ང་ཡིན་ན་དཔལ་སྤུངས་དགོན་པའི་གི་དཔེ་རྙིང་འཚོལ་ཞིབ་པ་རང་བྱུང་ཀུན་ཁྱབ་ཟེར་ལེ། དེ་ནི་ད་རེས་ང་ཡོད་ས་འདི་འདྲ་ཅིག་ཡིན་ན་དཔལ་སྤུངས་དགོན་པའི་བླ་བྲང་རྩེ་ཡི་དཔེ་མཛོད་ཁང་རེད། དེ་ནི་སྤྱིར་བཏང་ད་ཅིག་བླ་བྲང་རྩེ་རེད། བླ་བྲང་ཤོད་རེད། དེ་བཞིན་དུ་བཤད་གྲྭ་དང་སྒྲུབ་གྲྭ་ཁག་སོ་སོ་ལ་ད་དེ་འདྲ་གི་དཔེ་མཛོད་ཁང་ཡོད་པ་རེད། དེ་ཡིན་དུས་ད་ད་རེས་བླ་བྲང་རྩེ་ཡི་དཔེ་མཛོད་ཁང་གི་ནང་ཡོད་པའི་གི་དཔེ་ཆ་ཁ་ཤས་ཅིག་ངོ་སྤྲོད་བྱས་པ་ཡིན་ན། དེ་ནི་ཐོག་མ་འདི་འདྲ་ཅིག་ཡིན་ན། འབྲི་གུང་སྐྱོབ་པ་རིན་པོ་ཆེ་གི་དངོས་སློབ་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱིས་མཛད་བཞག་པའི་གི་དགོངས་གཅིག་གི་འགྲེལ་པ་རྡོ་ཤེས་མ་ཟེར་གྱི་དེ་རེད། དེ་ནི་འདི་སྔས་མ་ཕྱི་ལོ་1290་ལོ་ལ་འབྲི་གུང་གླེང་སློང་གི་སྐབས་སུ་ད་ཅིག་འབྲི་གུང་ནས་མར་དཔལ་སྤུངས་ལ་ཁུར་ཡོང་ཟིག་ད་དེ་འདྲ་ཅིག་རེད། ད་ཆེད་མཁས་པ་དེ་ཚོ་གི་ལོ་ངོ་700་ལྷག་གི་ལོ་རྒྱུས་ཡོད་པ་ད་དེ་འདྲ་ཅིག་རེད་ཟེར་གི་འདུག་དེ་ནས་ད་འདི་འདྲ་ཅིག་ཡིན་ན། ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་གིས་ཕྱོགས་བསྒྲིགས་མཛད་པའི་གི་བཀའ་བརྒྱད་དགོན་ཚོགས་ཀྱི་དཔེ་ཅིག་རེད། དེ་ནས་སྤྱིར་བཏང་བཀའ་བརྒྱད་པའི་དགོན་སྡེ་གི་ཁྲོད་ལས་ད་དགོན་ཚོགས་ཀྱི་དཔེ་ཆ་དེ་འདྲ་མི་འདྲ་མང་པོ་ཅིག་ལ་རེད། ཡིན་ན་ཡང་དེ་སྔའི་མིག་སྔ་ལ་མཐོང་ཐོས་བྱུང་བའི་གི་ཅིག་དཔེ་ཆ་གི་ད་ཅིག་དགོན་ཚོགས་ཀྱི་དཔེ་ཆ་དེ་ཆེས་སྔ་ཤོས་འདྲ་པོ་དེ་འདི་ཆགས་བསྡད་འདུག་དེ་ཡིན་དུས་ད་ཅིག་འདི་ལ་དམིགས་བསལ་གྱི་ཡང་ཅིག་ཁྱད་ཆོས་མང་པོ་ཅིག་དཔེར་ན། ད་འདི་གི་ནང་ལ་རྒྱ་གར་གྱི་པཎྜི་ཏ་བཀའ་བརྒྱུད་པའི་གི་པཎྜི་མང་པོ་ཅིག་གི་མགུར་ཡོད་པ་དང་། དེ་བཞིན་དུ་ད་ཅིག་བོད་ཀྱི་བཀའ་བརྒྱུད་གོང་མ་རྣམས་ཀྱི་གསུང་མགུར་མང་པོ་ཅིག་ད་ཕྱོགས་བསྒྲིགས་མཛད་པ་ད་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དཔེར་ན་དམིགས་བསལ་གྱི་ཁྱད་ཆོས་ཟེར་གི་མ་རེད་པས། ད་དེ་ཏེ་ལོ་ཤེས་རབ་བཟང་པོ་གི་སྤྱིར་བཏང་གསུང་མགུར་མང་པོ་ཅིག་ཡོད་ལེ་རེད་དེ། ཡིན་ན་ཡང་ད་དེ་ཚོ་ལ་ཅིག་འགྱུར་བྱང་མི་གསལ་བ་ད་དེ་འདྲ་མང་པོ་ཅིག་འདུག་ཡིན་ན་ཡང་འདི་གི་ནང་ལ་ཡིན་ན་ཅིག་ཏེ་ལོ་ཤེས་རབ་བཟང་པོ་གི་འགྱུར་དེ་འགོས་ཁུག་པ་ལྷས་བཙས་གི་འགྱུར་བྱང་ཅན་ད་དེ་འདྲ་གི་ཡང་དེ་ཚོ་ཡིན་ན་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འདྲ་ཅིག་རེད། དེ་ནས་འདི་འདྲ་ཅིག་ཡིན་ན་ད་ང་ཚོ་བོད་ཀྱི་ལོ་ཙཱ་བ་སྐད་གྲགས་ཅན་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེ་ནས་བོད་ཀྱི་ལོ་རྒྱུས་དེབ་ཐེར་སྔོན་པོ་དེ་རེད་འདུག་སྤྱིར་བཏང་ད་དཔེ་མཛོད་ཁང་འདི་གི་ནང་ལ་དེབ་ཐེར་སྔོན་མོ་དེ་ལ་བྲིས་མ་གཅིག་དང་པར་མ་གཅིག་འདུག་དེ་ནས་པར་མ་དེ་འདྲ་ཅིག་ཡིན་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཁོང་རང་སྐུ་གཤེགས་པའི་གི་ལོ་དེ་ག་རང་ལ་དེ་ནས་ད་ལྟ་ལོ་ཆེན་བསོད་ནམས་རྒྱ་མཚོ་གིས་དེ་ནས་བསྐུལ་མ་མཛད་ལ་ད་དེ་བྱ་བ་གྲུབ་པའི་བཀྲ་ཤིས་རྟགས་བརྒྱད་ཀྱི་པར་སྐྲུན་བྱས། དེའི་གི་པར་མ་དེ་གདན་ས་ཡངས་པ་ཅན་ལ་ཉར་ཚགས་བྱས་ཡོད་པ། ད་རྗེས་མ་གདན་ས་ཡངས་པ་ཅན་དེ་གོ་པེ་དམག་འཁྲུག་གི་སྐབས་ལ་གཏོར་བརླག་བྱས་ནས་དེའི་གི་དེབ་ཐེར་སྔོན་པོ་གི་པར་མ་དེ་ཕར་ཀུན་བདེ་གླིང་ལ་དེ་འདྲ་ཅིག་གདན་དྲངས་འདུག་དེ་ཡིན་ན་ཡང་ད་ཅིག་མང་ཤོས་དེ་གཏོར་བརླག་བྱུང་བསྡད་པ་དེ་འདྲ་ཞིག་རེད། དེ་ཡིན་དུས་ད་འདི་འདྲ་ཅིག་ཡིན་ན་ཅིག་ཆ་ག་རེ་ཟེར་གི་རེད། ད་ཆ་ཚང་ཤོས་ཀྱི་དེ་འདྲ་གི་པར་མ་ཅིག་ད་འདི་ན་ཡོད་རྒྱུ་དེ་དེ་འདྲ་ཅིག་རེད། དེ་ཡིན་དུས་ད་དེ་རིང་འདི་ན་ལས་ངོ་སྤྲོད་ཞུ་རྒྱུ་དེ་དེབ་ཐེར་སྔོན་མོ་བྲིས་མ་འདི་རེད། ད་འདི་འདྲ་ཅིག་ཡིན་ན་སྤྱིར་བཏང་ད་ལྟ་ང་ཚོ་དེབ་ཐེར་སྔོན་མོ་པར་སྐྲུན་བྱེད་དགོས་པ་དེ་ཚོ་དང་འདི་བསྡུར་ཡོང་དུས་ཏོག་ཙམ་གྱི་མི་འདྲ་བའི་གི་ཁྱད་ཆོས་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ནས་འདི་འདྲ་ཅིག་ཡིན་ན་དཔལ་སྤུངས་ཀྱི་པར་མ་གི་ཆོས་བཤད་ར་ས་ཅིག་རེད། དེ་ནས་སྤྱིར་བཏང་སྡེ་དགེ་གི་པར་ཁང་དང་དཔལ་སྤུངས་ཀྱི་པར་ཁང་གཉིས་པོ་དེ་ད་སྡེ་དགེ་རྒྱལ་པོ་དང་དཔལ་སྤུངས་དགོན་པ་དེ་གཉིས་ཀྱི་མཆོད་ཡོན་གྱི་འབྲེལ་བ་ཡོད་པ། བླ་ཆེན་གྱི་མཆོད་ཡོན་རྣམ་གཉིས་ཟེར་དུས་དེ་ནས་ཆོས་རྒྱལ་བསྟན་པ་ཚེ་རིང་དང་སི་ཏུ་པཎ་ཆེན་རྣམ་པ་གཉིས་ཞུ་གི་ཡོད་དུས། དེ་ནས་ད་ཅིག་སྡེ་དགེ་པར་ཁང་ནང་ལ་ཅིག་ད་གཙོ་བོ་དེ་བཀའ་བསྟན་འགྱུར་གཉིས་ཤིག་དེའི་ཐོག་ལ་རྙིང་མ་དང་དགེ་ལུགས་བོན་པོ་ལ་སོགས་པ་མང་པོ་ཅིག་གི་དེ་ནས་གསུང་རབ་དེ་བཀོད་ཡོང་དུས་ད་བཀའ་བརྒྱུད་ཀྱི་གསུང་རབ་དེ་ཏོག་ཙམ་སྡེ་དགེ་པར་ཁང་ནང་ཉུང་ལ་རེད། ད་དེ་ཉུང་བའི་གི་རྒྱུ་མཚན་འདྲ་བྱས་ན་ཡང་ད་དཔལ་སྤུངས་ལ་པར་ཁང་ཅིག་ཡིན་ལ་ད་དེ་གི་ནང་ལ་བཀའ་བརྒྱུད་ཀྱི་གསུང་རབ་དེ་མང་པོ་ཅིག་བཀོད་ཡོང་དུས་ད་སྡེ་དགེ་ལ་བཀོད་མ་དགོས་པ་ཅིག་དེ་ནི་ད་དཔལ་སྤུངས་ལ་མདོར་ན་ཅིག་དཔལ་སྤུངས་པར་ཁང་ནང་ལ་ཡོད་པ་དེ་སྡེ་དགེ་པར་ཁང་ནང་མེད་པ་དང་། སྡེ་དགེ་པར་ཁང་ནང་ལ་དེ་ནི་ཅིག་ཡོད་པ་དེ་དཔལ་སྤུངས་པར་ཁང་ནང་མ་བཀོད་ལ་ད་དེ་འདྲ་ཅིག་བྱས་པ་རེད། དེ་ཡིན་དུས་ད་དཔལ་སྤུངས་པར་ཁང་གི་ཅིག་ཐོག་མ་གི་པར་ཤིང་འདྲ་པོ་དེ་བཀའ་བརྒྱུད་ཀྱི་ཆོས་བཤད་ར་ས་འདི་རེད། ད་འདི་གི་པར་ཤིང་ཡང་དེང་སང་ཡོད་པ་རེད། དེ་ཡིན་དུས་ད་ཆོས་བཤད་ར་ས་གི་པར་མ་དེ་ད་འདི་ཡིན་ན་ཕྱི་ལོ་1732་ལོ་ལ་དེ་ནི་སི་ཏུ་པཎ་ཆེན་གྱིས་ད་ཕྱོགས་སྒྲིག་ནང་ལ་པར་བརྐོས་དགོས་པ་དེ་འདྲ་ཅིག་རེད་འདུག་དེ་ནི་སྤྱིར་བཏང་དཔེ་མཛོད་ཁང་འདི་གི་ནང་འདྲ་བྱས་ན་ད་ཅིག་ག་རེ་ཟེར་གི་རེད། ད་གཞན་དག་དང་མ་འདྲ་བ་ལ་ཅིག་དཔེ་རྙིང་ཡོད་པ་དེ་ཡང་ཅིག་ཆ་ཚང་དེ་ཅིག་ག་རེ་ཟེར་གི་རེད། ད་ཅིག་ཆ་ཚང་བ་འདྲ་པོ་ཅིག་ད་འགའ་རེ་ཅིག་ཡང་དཔེ་རྙིང་མང་པོ་ཅིག་ མགོ་ཆ་མཇུག་བསྡུ་འདྲ་དེ་འདྲ་མང་པོ་ཅིག་འདུག་དེ་འདྲ་མ་ཡིན་པ་ཅིག་ཡེ་ཟིག་དེ་ཅིག་ཆ་ཚང་དེ་ཅིག་མགོ་མཇུག་ཆ་ཚང་བ་ཡོད་པ་བསྡད་པ་འོ་ད་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ད་འདི་གི་ནང་ལ་བོད་ཡིག་ཙམ་དུ་མ་ཟད་དེ་ནི་ལེགས་སྦྱར་གི་དེ་ནི་རྒྱ་གར་གི་ཏཱ་ལའི་བླ་མའི་གི་རྒྱ་དཔེ་ཟེར་ཡ་འདྲ་པོ་དང་དེ་ག་ནང་བཞིན་གི་ཅིག་སོག་པོ་གི་དེ་ནི་ཡི་གེ་ཟེར་ཡ་འདྲ་པོ་དང་དེ་ནི་ང་ཚོ་མི་རིགས་གཞན་པའི་གི་ད་མདོར་ན་ཡི་གེ་མང་པོ་ཅིག་ད་འདི་གི་ནང་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་